མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ལྷོ་ཁོ་རི་ཡའི་ཉེན་རྟོག་པས་སྲིད་འཛིན་ཡུན་སུག་ཡོལ་བཀག་ཉར་བྱས་ཡོད་པའི་སྐོར་དང་། དཀྱིལ་ཤར་ཁུལ་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འཇོག་རྒྱུ་ཐག་ཉེ་རུ་འགྲོ་བཞིན་པའི་སྐབས་འདིར། ཨེ་ཟི་རལ་གྱིས་ཧ་མ་སི་ཐོག་ལ་རྒོལ་རྡུང་གསར་པ་བཏང་ཡོད་པའི་སྐོར། དེ་བཞིན་ཁྲོམ་གྱིས་རྒྱལ་སྲུང་བློན་ཆེན་ལ་མིང་འདོན་བྱས་པའི་ཕི་ཊི་ཧེག་སེ་གིས་རྒྱ་ནག་ནི་ཨ་མི་རི་ཁའི་འགྲན་སློང་ཆེ་ཤོས་དེ་རེད་ཅེས་བརྗོད་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ལྷོ་ཁོ་རི་ཡའི་ཉེན་རྟོག་པས་དེ་རིང་རེས་གཟའ་ལྷག་པའི་ཉིན་ལ་སྲིད་འཛིན་གྱི་ལས་མཚམས་བཞག་དགོས་བྱུང་ཡོད་པའི་ཡུན་སུག་ཡོལ་བཀག་ཉར་བྱས་ཏེ་འདྲི་གཅོད་བྱ་རྒྱུ་འགོ་ཚུགས་འདུག་སྲིད་འཛིན་ཡུན་སུག་ཡོལ་གྱིས་ཉེན་རྟོག་པ་ཚོར་སྲིད་འཛིན་བཀག་ཉར་བྱེད་ཆོག་པའི་དབང་ཚད་མེད་ཀྱང་། གཞུང་གི་ཞིབ་འཇུག་པ་ཚོར་མཐུན་ལམ་བྱས་ནས་ཁོ་པ་འཛིན་བཟུང་བྱེད་དུ་བཅུག་པ་ཡིན་ཞེས་ཕྱིར་བསྒྲགས་བྱས་འདུག་གང་ལྟར་དེ་ནི་ལྷོ་ཁོ་རི་ཡའི་ལོ་རྒྱུས་ཐོག་ལ་ལས་ཐོག་སྲིད་འཛིན་ཞིག་བཀག་ཉར་བྱས་པ་ཐོག་མ་དེ་ཆགས་པ་རེད། ཡུན་སུག་ཡོལ་ཟླ་བ་འདིའི་ཟླ་འགོ་ཙམ་ལ་ཆེས་མཐོའི་ཁྲིམས་ཁང་གིས་འཛིན་བཟུང་བཀའ་རྒྱ་ཐེབས་ཡོད་པ་ལས་ཐར་ཐུབ་ཡོད་ཀྱང་། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཐོ་རེངས་ཙམ་ལ་ཞིབ་བཤེར་མི་སྣ་དང་ཉེན་རྟོག་པ་མི་3000་ལྷག་ཙམ་ཞིག་གིས་སྲིད་འཛིན་གཞུང་ལས་ཁང་དུ་འཛུལ་ཡོང་ནས་ཡུན་སུག་ཡོལ་བཀག་ཉར་བྱས་ཡོད་པ་དང་། ལྷོ་ཁོ་རི་ཡ་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན། སྲིད་འཛིན་ཡུན་སུག་ཡོལ་བཀག་ཉར་བྱས་ནས་ཆུ་ཚོད་48་རིང་ལ་ཁོ་ལ་ནག་ཉེས་ཡོད་པ་སྒྲུབ་ཐུབ་ཚེ་ཁོང་དངོས་སུ་འཛིན་བཟུང་བྱེད་ཆོག་དགོས་པ་དང་། ཡང་གལ་སྲིད་སྒྲུབ་མ་ཐུབ་པ་ཡིན་ན་ཁོ་པ་གློད་གྲོལ་གཏོང་དགོས་པ་རེད། ཡང་དཀྱིལ་ཤར་ཁུལ་དུ་བར་འདུམ་བྱེད་མཁན་ཚོས་དེ་རིང་རེས་གཟའ་ལྷག་པའི་ཉིན་ལ་ཨེ་ཟི་རལ་དང་ཧ་མ་སི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འཇོག་ཐབས་སུ་སྐུལ་མ་བྱས་པ་དང་། ཡང་ཨེ་ཟི་རལ་གྱི་དམག་དཔུང་གིས་མཚན་མོ་རུ་གྷ་ཛ་གྲོང་ཁྱེར་དང་ཧན་ཡུ་ནི་སི་ས་ཁུལ་སོགས་ཀྱི་ཧ་མ་སིའི་མེ་འཕེན་ཁག་ལ་རྒོལ་རྡུང་དྲག་པོ་བཏང་ཡོད་པ་བརྗོད་འདུག་ཨ་མི་རི་ཀ་དང་ཁ་ཐར་དཔོན་རིགས་ཀྱིས་རེས་གཟའ་མིག་དམར་ཉིན་ལ་ཨེ་ཟི་རལ་དང་ཧ་མ་སི་བར་གྲོས་མཐུན་འཇོག་ཐུབ་རྒྱུ་ལ་རེ་བ་ཆེན་པོ་ཡོད་ཚུལ་བརྗོད་ཡོད་ཀྱང་། གནད་དོན་ཞིབ་ཕྲ་འགའ་ཤས་ཐོག་ལ་ད་དུང་ཐག་གཅོད་བྱ་རྒྱུ་ལྷག་བསྡད་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་ཀྱིས་མེ་འཕེན་མཚམས་འཇོག་ཡོང་ཐུབ་རྒྱུ་ལ་ཡིད་ཆེས་ཡོད་ཀྱང་། མཐའ་མའི་ཐག་གཅོད་དེ་ཧ་མ་སི་ལ་རག་ལས་ཀྱི་རེད་ཅེས་གསུངས་འདུག་དེ་བཞིན་ཁ་ཐར་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱང་ད་ལྟ་གྲོས་མོལ་དེ་རིམ་པ་མཐའ་མ་ལ་སླེབས་ནས་གྲོས་མཐུན་འཇོག་རྒྱུ་ཐག་ཉེ་ཤོས་མཚམས་སུ་སླེབས་ཡོད་ན་ཡང་། གྲོས་མཐུན་མ་འཇོག་གོང་ནས་དགའ་ཚོར་ཤུགས་ཆེ་སྐྱེ་མི་རུང་བའི་ཉེན་བརྡ་བཏང་ཡོད་པ་རེད། བདམས་ཐོན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་རྒྱལ་སྲུང་བློན་ཆེན་ལ་མིང་འདོན་བྱས་པའི་ཕི་ཊི་ཧེག་སེ་གིས་ཁ་སང་གྲོས་ཚོགས་འཐུས་མི་ཚོའི་ས་ལ་རྒྱ་ནག་ནི་ཨ་མི་རི་ཁའི་འགྲན་སློང་ཆེ་ཤོས་དེ་ཡིན་པ་དང་། གལ་སྲིད་ཁོ་པ་དངོས་སུ་རྒྱལ་སྲུང་བློན་ཆེན་གྱི་གོ་གནས་ལ་བསྐོ་གཞག་བྱུང་ཚེ། ཁོང་གིས་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་གྱི་ནུས་པ་རྒྱ་སྐྱེད་བཏང་ནས། རྒྱ་ནག་དམར་ཤོག་གཞུང་གིས་བཙན་ཤེད་སྡིགས་སྐུལ་བྱེད་པའི་བྱེད་སྟངས་དེ་ལ་ཁ་གཏད་འཇལ་རྒྱུ་ཡིན་ཞེས་བརྗོད་འདུག་ཨ་རིའི་གཞུང་འཛིན་གསར་པ་འགོ་ཚུགས་གནང་རྒྱུ་ལ་ཉིན་གྲངས་5་ལས་ལྷག་མེད་པའི་སྐབས་འདིར། གྲོས་ཚོགས་གོང་མའི་དམག་དོན་ལྷན་ཚོགས་ཀྱིས་ཁ་སང་ཚེས་14་ཉིན་ལ་རྒྱལ་སྲུང་བློན་ཆེན་བསྐོ་གཞག་དང་འབྲེལ་ནས་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དེ་ནི། གྲོས་ཚོགས་གསར་པའི་དུས་རིམ་འགོ་ཚུགས་རྗེས་ཀྱི་ཉན་ཞིབ་ཚོགས་འདུ་དང་པོ་དེ་ཆགས་འདུག་དེ་རིང་ནས་བཟུང་སྟེ་གྲོས་ཚོགས་སུ། ཌོ་ནལ་ཁྲོམ་གྱིས་མིང་འདོན་བྱས་པའི་ཕྱི་སྲིད་དྲུང་ཆེ་སོགས་བློན་ཆེན་གཞན་པ་ཚོ་ལ་ཉན་ཞིབ་ཚོགས་རྒྱུ་རེད་འདུག་ད་ལོ་རང་ལོ་44་ཡིན་པའི་ཕི་ཊི་ཧེག་སེ་ནི་རྒྱ་ནག་ལ་ལངས་ཕྱོགས་མཁྲེགས་པོ་འཛིན་མཁན་གྱི་ཨ་མི་རི་ཀའི་དམག་མི་ཟུར་པ་ཞིག་ཡིན་ཡང་། ཧྥག་སི་གསར་ཁང་གི་གསར་འགོད་པ་ཞིག་ཁ་ཐུག་རྒྱལ་སྲུང་བློན་ཆེན་ལ་མིང་འདོན་གནང་ཡོད་པའི་ཐད་ལ་རྩོད་རྙོག་མང་པོ་བྱུང་བ་རེད། ཚོད་དཔག་བྱས་པ་ལྟར་ན། ཁོང་རྒྱལ་སྲུང་བློན་ཆེན་ལ་དངོས་སུ་འདེམས་བསྐོ་བྱེད་ཐུབ་མིན་དེ་བདུན་ཕྲག་རྗེས་མར་གྲོས་ཚོགས་སུ་འོས་འཕངས་ནས་ཐག་གཅོད་བྱ་རྒྱུ་རེད་འདུག་ཡང་རེས་གཟའ་ལྷག་པའི་ཉིན་ལ་ལོས་ཨན་ཇེ་ལེ་སི་ནང་དུ་རླུང་ཤུགས་དྲག་པོ་དང་གནམ་གཤིས་སྐམ་པོ་སོགས་ཀྱི་རྐྱེན་པས་མེ་གསོད་མི་སྣ་ཚོ་ལ་དཀའ་ངལ་གསར་པ་འཕྲད་བཅུག་འདུག་རེས་གཟའ་ལྷག་པའི་ཉིན་གྱི་རླུང་ཤུགས་དེ་སྔོན་དཔག་བྱས་པ་ལས་ཅུང་ཟད་ཆུང་དུ་ཕྱིན་ཡོད་ན་ཡང་། ཨ་མི་རི་ཀའི་རྒྱལ་ཡོངས་གནམ་གཤིས་ལས་ཁུངས་ཀྱིས་ཉེན་ཚབས་ཆེ་བའི་གནམ་གཤིས་ལ་བརྟེན་ནས་མེ་སྐྱོན་ཆེན་པོ་ཡོང་སྲིད་པ་དང་། དམིགས་བསལ་དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཉིན་གུང་རྒྱབ་ལ་རླུང་ཤུགས་ཆེ་རུ་འགྲོ་སྲིད་པའི་ཉེན་བརྡ་བཏང་འདུག་ད་ཕན་ས་གནས་མི་གྲངས་འབུམ་གཅིག་ལྷག་ལ་ཉེན་གཡོལ་ཆེད་དུ་གནས་སྤོས་བྱེད་དགོས་བྱུང་ཡོད་པ་དང་། གྲོང་ཚོ་འགའ་ཤས་མེ་ཡིས་ཚིག་ཡོད་པ་མ་ཟད། དུད་ཚང་ཁྲི་བདུན་ལྷག་ལ་གློག་བཅད་ཡོད་པའི་གནས་ཚུལ་ཐོན་འདུག་འཇར་མན་གྱི་རྒྱལ་སྲུང་བློན་ཆེན་བོ་རི་སི་ཕི་སི་ཐོ་རི་སི་ཁ་སང་རེས་གཟའ་མིག་དམར་ཉིན་ལ་ཡུ་ཁུ་རེན་དུ་འཚམས་གཟིགས་ཕེབས་ཏེ། ལོ་གསུམ་ཙམ་གྱི་རིང་གི་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་ལ་འཐབ་རྒོལ་བྱེད་བཞིན་པའི་རྒྱལ་ཁབ་དེ་ལ་རྒྱབ་སྐྱོར་བརྟན་པོ་ཡོད་པའི་རྣམ་འགྱུར་བསྟན་འདུག་འཇར་མན་དཔོན་རིགས་ཀྱིས་བརྗོད་དོན་བྱས་ན། ད་ལན་འཚམས་གཟིགས་དེའི་དམིགས་ཡུལ་ནི་ཡུ་ཁུ་རེན་གྱི་དཔོན་རིགས་ཚོ་དང་མཇལ་མོལ་གྱིས་འཇར་མན་གྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་མུ་མཐུད་ནས་བྱ་རྒྱུའི་ཁས་ལེན་དེ་བསྐྱར་གསོ་བྱ་རྒྱུ་རེད་ཅེས་བརྗོད་འདུག་བོ་རི་སི་གི་འཚམས་གཟིགས་དེ་ནི་ད་ལྟ་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ལས་ཁུར་དམ་འབུལ་མ་བྱས་གོང་གི་བདུན་ཕྲག་གཅིག་ཙམ་ལ་འཁེལ་གྱི་ཡོད་པ་དང་། ཨ་མི་རི་ཀའི་གཞུང་འཛིན་གསར་པའི་འོག་ལ་ཨ་མི་རི་ཀས་ཡུ་ཁུ་རེན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་འགྲོ་སྲིད་པ་རེད། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་གི་ལཱབ་རོབ་ཀྱིས་རེས་གཟའ་མིག་དམར་ཉིན་ལ་ཁྲོམ་གཞུང་འཛིན་གསར་པས་ས་གནས་ཀྱི་དངོས་ཡོད་གནས་སྟངས་སྐོར་ལ་གླེང་སློང་མང་པོ་བྱེད་བཞིན་པ་དེ་ལ་དགའ་བསུ་ཞུས་ཡོད་པ་བརྗོད་པ་དང་། ཁྲོམ་གྱིས་ཀྱང་ཨུ་ཡུག་དམག་འཁྲུག་གང་མགྱོགས་མཇུག་སྒྲིལ་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་འདུའི་ཚོགས་ཆེན་ཐེངས་གཉིས་པ་དེ་བཞིན་དེ་རིང་ཚེས་15་ཉིན་ལ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་ཐོག་ཏུ་བཙན་བྱོལ་ནང་གི་རིག་གཞུང་ལྟེ་གནས་ཁང་བརྒྱད་དང་དགོན་སྡེ་ཁག་50། དེ་བཞིན་འབྲེལ་ཡོད་ལས་བྱེད་ཁག་ཅིག་བཅས་ཁྱོན་ཚོགས་བཅར་བ་60་ལྷག་ཙམ་གྱིས་མཉམ་འཛོམས་ཐོག་ལོ་དང་པོའི་གྲུབ་འབྲས་དང་ལོ་གཉིས་པའི་ལས་འཆར། དེ་བཞིན་དཔེ་རྙིང་དང་རིག་དངོས་བདག་གཅེས་གནང་ཕྱོགས་དང་ཉར་ཚགས་བྱེད་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་གནང་རྒྱུ་རེད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།